ཝེ། གྲོགས་པོ་ཆུང་ཆུང་ཚོ། ད་རིང་ང་ཚོས་ཡང་བསྐྱར་རྩོམ་པ་པོ་ཆོས་ཉིད་སྒྲོལ་མ་ལགས་ཀྱིས་བརྩམས་གནང་བའི་ཡུལ་གྱར་གྱི་མི་ཚེ་ཞེས་པ། ལོ་རབས་80་དང་90འི་ནང་བོད་ནས་བཙན་བྱོལ་དུ་འབྱོར་བའི་ཕྲུ་གུ་རྣམས་ཀྱི་མི་ཚེའི་སྐོར་ཀློག་རྒྱུ་ཡིན། རེས་གཟའ་ཉི་མའི་ཉིན་བུ་མོ་བསྟན་སྒྲོལ་དུས་རྒྱུན་ལྟར་ཁྱིམ་ཚང་གི་གཙང་སྦྲ་ཟིན་པ་དང་། རང་ཉིད་གཅིག་པུ་ཁྱིམ་ཚང་གི་ཁྱམས་རའི་ནང་ཉི་འོད་བསུ་བཞིན་དཔེ་དེབ་ཀློག་གིན་ཡོད། དུས་ཡུན་ཆུ་ཚོད་2ཇི་ལྟར་སོང་མིན་ཡང་མ་ཤེས་པར། ཐབ་རེས་ཀྱིས་ཉིན་གུང་ཞལ་ལག་གཏོང་བའི་གྲ་སྒྲིག་བྱས་པར་བརྟེན། མོའི་གཡས་གཡོན་ལ་ཕྲུ་གུ་མང་པོ་འཛོམས་ནས་སྐད་ཅོར་རྒྱག་པས། མུ་མཐུད་དཔེ་དེབ་ལྟ་ཀློག་བྱེད་མ་ཐུབ། ཞལ་ལག་གྲུབ་མཚམས་རང་གི་གྲོགས་མོ་གསལ་སྒྲོན་ལ་ནང་ནས་ཁ་པར་འབྱོར། གསལ་སྒྲོན་གྱིས་རང་གི་ཕ་མར་སྐད་ཆ་མང་པོ་ཤོད་བཞིན། སྐབས་རེར་ངུ་བ་དང་། ཡང་སྐབས་རེར་གད་མོ་དགོད་པ་མཐོང་བས། བསྟན་སྒྲོལ་མགྱོགས་མྱུར་ཕྱོགས་གཞན་ཞིག་ལ་ཕྱིན་ནས་སུས་ཀྱང་མ་མཐོང་བར་སྐད་ཤུགས་ཆེན་པོས་ངུས། དེ་ཡང་བུ་མོ་བསྟན་སྒྲོལ་ནི་ལོ་5འི་གོང་བོད་ནས་བཙན་བྱོལ་དུ་སླེབས་པའི་སློབ་མ་ཞིག་རེད། མོ་རྒྱ་གར་དུ་སླེབས་པ་ནས་བཟུང་ད་བར་རང་གི་ཕ་མ་གཉིས་ལ་ཁ་པར་དུ་སྐད་ཆ་ཐེངས་གཉིས་ཙམ་ལས་ཤོད་མྱོང་མེད། ལོ་ངོ་དེ་དག་གི་རིང་བསྟན་སྒྲོལ་གྱིས་རང་ཉིད་ཀྱི་ཕ་མའི་གནས་སྟངས་གསལ་པོ་ཤེས་ཀྱི་མེད་ལ། ཕ་མ་གཉིས་ཀྱིས་ཀྱང་མོའི་སྐོར་ལ་ཤེས་རྟོགས་གང་ཡང་མེད། གལ་ཏེ་ཕན་ཚུན་མཛའ་བརྩེའི་གཏམ་གླེང་བྱེད་པའི་གོ་སྐབས་ཤིག་ཡོད་ན། དེ་ནི་མཚན་མོའི་རྨི་ལམ་ཁོ་ན་རེད། རེས་གཟའ་ཉི་མ་འཆར་ཅན་སློབ་ཕྲུག་ཕལ་ཆེ་བའི་ཕ་མས་ཕྲུ་གུར་ཁ་པར་གཏོང་བ་དང་། རེས་གཟའ་སྤེན་པ་གཉིས་པ་ནམ་ཡིན་ལ་ཕ་མ་མང་དག་ཅིག་གིས་རང་གི་ཕྲུ་གུ་ཐུག་འཕྲད་དུ་སླེབས་སྐབས། བསྟན་སྒྲོལ་དང་བསྟན་སྒྲོལ་འདྲ་བའི་སློབ་ཕྲུག་འགའ་ཤས་ཀྱི་སེམས་ནང་བཟོད་ཐབས་མེད་པའི་སྐྱོ་གདུང་ཚད་མེད་འབྱུང་གི་ཡོད། མོ་རྒྱ་གར་དུ་སླེབས་པ་ནས་བཟུང་ཁེར་རྐྱང་གི་མི་ཚེ་ཞིག་སྐྱེལ་དགོས་ཀྱི་ཡོད་ལ། རང་ཉིད་ལ་ཡག་སྡུག་ཅི་ཞིག་བྱུང་རུང་དེ་ལ་དོ་སྣང་དང་བསམ་ཤེས་བྱེད་མཁན་སུ་ཡང་མེད། དེ་ལྟའི་མི་ཚེའི་བརྒྱུད་རིམ་ཁྲོད་གསལ་སྒྲོན་དང་ཁོ་གཉིས་གྲོགས་མོར་གྱུར། གསལ་སྒྲོན་གྱིས་དུས་རྒྱུན་བསྟན་སྒྲོལ་ལ་རྔན་པ་བྱིན་པ་དང་གོས་གང་ཡོད་རྣམས་ཕངས་སེམས་མེད་པར་མཉམ་སྤྱོད་བྱེད་ཀྱི་ཡོད་ལ། མོར་དཀའ་ངལ་ག་དུས་འཕྲད་ཀྱང་སྤུན་མཆེད་ལྟར་རོགས་རམ་གང་ཐུབ་བྱེད་ཀྱི་ཡོད། ཁྱིམ་ཚང་གི་ཕྲུ་གུ་ཕལ་ཆེ་བར་རང་ཉིད་ཀྱི་ཕ་མ་དང་ལྷན་དུ་བདེ་སྡུག་གླེང་རྒྱུའི་གོ་སྐབས་ཡོད་ནའང་། བསྟན་སྒྲོལ་དང་འདྲ་བའི་བོད་ནས་གསར་དུ་འབྱོར་བའི་ཕྲུ་གུ་རྣམས་ལ་དེ་ལྟའི་གོ་སྐབས་མེད་པས། ཁོང་ཚོར་ཁ་པར་འབྱོར་སྐབས་བསྟན་སྒྲོལ་གྱིས་ཐབས་ཤེས་སྣ་ཚོགས་ཀྱིས་དེ་ལས་གཡོལ་ཏེ་ཐག་རྒྱང་ཙམ་འགྲོ་ཐབས་བྱེད་ཀྱི་ཡོད། བསྟན་སྒྲོལ་དང་རོགས་པ་འགའ་ཤས་ཀྱིས་སེམས་པ་གཡེང་ཐབས་སུ་ཁྱམས་རའི་ནང་རྩེད་མོ་རྩེ་འགོ་བཙུགས། ག་ལེར་ཕྲུ་གུ་མང་པོ་འཛོམས་ནས་ཉིན་ཕྱེད་དེ་དགའ་སྤྲོའི་ངང་འདས། མཚན་མོ་ཕྲུ་གུ་ཚང་མ་ཉལ་ཟིན་ནའང་བསྟན་སྒྲོལ་ད་དུང་ཡང་གཉིད་མ་ཁུག་པར་རང་ཉིད་ཀྱི་འདས་དོན་མང་པོ་ཞིག་ལ་དྲན་གསོ་བྱས་ནས་བསྡད། མོའི་མིག་ནས་མིག་ཆུ་ཟམ་མི་ཆད་པར་ཟགས་པས་སྔས་མགོའང་རློན་པ་ཆགས། ཕལ་ཆེར་དེ་ནི་མོའི་གོམས་གཤིས་སུ་འཇགས་པ་འདྲ་བོ་ཡོད། བོད་དུ་དགུན་ཁ་གྲང་ངར་ཆེ་བའི་སྐབས། དགོང་མོ་རང་ཉིད་ཀྱི་ཨ་མའི་ཉལ་སའི་ནང་འཛུལ་ནས་རྐང་ལག་གྲང་མོ་དེ་ཨ་མའི་གཟུགས་པོར་སྦྱར་ཏེ། ཚ་པོ་བཟོ་མཁན་ཡོད་རུང་ད་ཆ་དེ་ལྟར་བྱེད་མཁན་ཕར་བཞག་ཐ་ན་ལུས་ལ་གྱོན་གོས་དྲོ་སོབ་སོབ་ཅིག་ཀྱང་གཡོག་མཁན་མེད། དྲིན་ཆེན་ཕ་མའི་བྱམས་བརྩེའི་འོག་མོའི་ཆུང་དུས་ཀྱི་འཚོ་བ་ནི་དྲོ་སྐྱིད་ལྡན་པ་ཞིག་ཡིན་ནའང་། ད་ཆ་དེ་ཚོ་ཚང་མ་ནི་མདང་དགོང་གི་རྨི་ལམ་དང་མཚུངས། གལ་ཏེ་མ་འོངས་པའི་ཕུགས་འདུན་ཆེད་དུ་མིན་ན། མི་སུ་འདྲ་ཞིག་ཡིན་རུང་དཀའ་སྡུག་དེ་འདྲ་ཕལ་ཆེར་བཟོད་དཀའ་བ་ཞིག་རེད། མཚན་མོ་དེ་ལྟར་འདས་རྗེས་བསྟན་སྒྲོལ་གྱིས་དུས་རྒྱུན་ལྟར་ཞོགས་པ་ཆུ་ཚོད་4དང་ཕྱེད་ཀར་ཐབ་རེས་ཚོ་དང་མཉམ་དུ་ལངས་ནས་ངོ་གདོང་ལ་ཆུ་བྱུག་ཙམ་བྱས་རྗེས་ལམ་སང་གསོལ་ཚིགས་ཁང་དུ་སློབ་སྦྱོང་བྱེད་འགོ་བཙུགས། ཆུ་ཚོད་5དང་ཕྱེད་ཀར་ཕྲུ་གུ་གཞན་རྣམས་ལངས་སྐབས། མོས་ཡི་ཙི་དང་སོ་འཁྲུ་ཁྱེར་ནས་ཁ་ངོ་གཙང་མར་བཀྲུས་པ་དང་། ཁྱིམ་ཚང་གི་རྒན་བདག་གི་བཀོད་མངགས་ལྟར་ཞོགས་པའི་ལུས་སྦྱོང་རྩེ་རུ་ཕྱིན། དེ་རྗེས་མཆོད་ཁང་ནང་ཞལ་འདོན་སྐྱོར་དུ་ཕྱིན། ཕྲུ་གུ་ཕལ་ཆེ་བས་སྐད་གསེང་མཐོན་པོའི་སྒོ་ནས་ཞལ་འདོན་འདོན་པ་དང་། ཡང་འགའ་ཤས་ཁ་འགུལ་ལ་མ་འགུལ་ངང་གཉིད་ཁུག་གི་ཡོད། བསྟན་སྒྲོལ་གྱིས་བློ་རྩེ་གཅིག་སྒྲིམ་ངང་ཞལ་འདོན་སྐྱོར་བ་དང་། དཔེ་ཆའི་ནང་ཡོད་པའི་ ཚིག་རེ་རེ་བཞིན་དོ་སྣང་གིས་ཤེས་ཐབས་བྱེད་ཀྱི་ཡོད། ཞལ་འདོན་ཚར་མ་ཐག་ཕྲུ་གུ་བྱིངས་རྣམས་ཉལ་ཁང་ནང་སྒྲིག་ཆས་གྱོན་གྱི་ཡོད་ལ། ཐབ་རེས་དང་མོག་རེས་ཚོས་གསོལ་ཚིགས་ཁང་ནང་བག་ལེབ་དང་སྒོ་ང་། ཇ་བཅས་བགོ་འགྲེམས་བྱེད་བཞིན་ཡོད། ཕྲུ་གུ་ཚང་མ་གསོལ་ཚིགས་ཁང་ནང་འཛོམས་ནས་ཁ་ཁུ་སིམ་མེར་བསྡད། རྒན་བདག་གིས་མཆོད་པ་འབུལ་འགོ་བཙུགས་པ་དང་། ཚང་མས་དཀོན་མཆོག་ལ་མཆོད་པ་ཕུལ་རྗེས་ཞོགས་ཟས་ལ་རོལ། ཞོགས་ཟས་གྲུབ་མ་ཐག་ཐབ་རེས་དང་མོག་རེས་ཕུད་པའི་ཕྲུ་གུ་རྣམས་ཁྱིམ་ཚང་གི་ཞལ་བ་དང་གཡས་གཡོན་གྱི་ཁོར་ཡུག་གཙང་མ་བཟོས་རྗེས། དཔེ་ཁུག་རྒྱབ་ཏུ་ཁུར་ནས་ཁྱིམ་ཚང་གི་སྒོ་ཁར་ཕ་མ་གཉིས་ལས་སུ་ཞིག་གང་མགྱོགས་ཕེབས་རྒྱུར་སྒུག་ནས་བསྡད། ཏོག་ཙམ་རྗེས་ཨ་མ་ལགས་ཀྱིས་ཕྱག་ཏུ་སྲིན་ཐུབ་ཅིག་བཟུང་ཞིང་། ཕྲུ་གུ་ཚང་མའི་སེན་མོར་གཟིགས་ཞིབ་གནང་བ་དང་། སེན་མོ་རིང་པོ་ཡོད་པ་རྣམས་གཏུབ། ཕྲུ་གུ་ཚོས་ཨ་མ་ལགས་བཞུགས་ཨང་ཟེར་བཞིན་དེ་མུར་སློབ་གྲྭའི་ཕྱོགས་སུ་བསྐྱོད། སློབ་གྲྭར་འགྲོ་བའི་ལམ་བར་དུ་བསྟན་སྒྲོལ་གྱིས་དབྱིན་ཇིའི་ཚིག་གསར་བྲིས་པའི་དེབ་ཆུང་ཞིག་ལག་ཏུ་བཟུང་ཞིང་། གསལ་སྒྲོན་ལ་སྐད་ཆ་དྲིས་ཏེ་ཚིག་གསར་ལྔ་ཙམ་སྦྱངས། དེ་ནས་ཁོ་གཉིས་ཕན་ཚུན་ཚིག་གསར་དེ་དག་གི་གོ་དོན་དང་དག་ཆ་རྒྱུགས་ལེན་རེས་རྩེ་བཞིན་སློབ་གྲྭར་སླེབས། སློབ་གྲྭར་འབྱོར་རྗེས་ཁོ་གཉིས་སོ་སོའི་འཛིན་ཁང་དུ་ཕྱིན། རྒན་ལགས་མ་ཕེབས་བར་དུ་བསྟན་སྒྲོལ་གྱིས་སློབ་དེབ་ལ་ལྟ་ཀློག་དང་བསྐྱར་སྦྱོང་བྱེད་ཀྱིན་བསྡད། དེ་ལྟར་བསྟན་སྒྲོལ་གྱིས་སློབ་གྲྭའི་ནང་དུས་ཚོད་ཏོག་ཙམ་ཡང་ཆུད་ཟོས་སུ་མ་བཏང་བར། དབྱིན་བོད་ཀྱི་སྒྲུང་དེབ་ལྟ་ཀློག་བྱེད་པ་སོགས་བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་པས། རྟག་ཏུ་ཡིག་རྒྱུགས་གྲུབ་འབྲས་ཨང་རིམ་དང་པོའམ་གཉིས་པ་རྐྱང་ལེན་གྱི་ཡོད། ཕྱི་ལོ་2010ལོར་བསྟན་སྒྲོལ་སློབ་གྲྭ་ཡོངས་ཀྱི་སློབ་མ་རྩེ་ཕུད་དུ་བདམས་པ་དང་། ལྷག་པར་དུ་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་གྲུབ་འབྲས་89%ཐོབ་པས། དགེ་སློབ་ཚང་མས་བསྟོད་བསྔགས་བྱ་ཡུལ་དང་ཕྲུ་གུ་གཞོན་པ་རྣམས་ཀྱི་མིག་དཔེར་གྱུར། དུས་ཀྱི་འགྱུར་འགྲོས་ནི་དེ་འདྲའི་མགྱོགས་པ་ལའང་། འཁྱུག་ཙམ་ཞིག་ལ་བསྟན་སྒྲོལ་སློབ་གྲྭ་ཐོན་ནས་མཐོ་སློབ་འགྲིམ་འགོ་བཙུགས། མོས་རང་གི་ཆེད་ལས་སློབ་ཚན་དེ་ཆབ་སྲིད་རིག་པ་བདམས་པ་རེད། མོས་ནམ་ཡང་བརྗེད་མ་ཐུབ་པའི་བག་ཆགས་ཆེ་ཤོས་དེ་ནི། རྒྱའི་བཙན་གནོན་ལ་བརྟེན་ནས་རང་ཉིད་དྲིན་ཆེན་ཕ་མ་གཉིས་དང་ཁ་བྲལ་དགོས་བྱུང་བ་དང་། མི་ལོ་བཅུ་ཕྲག་གཅིག་ལྷག་ཙམ་རིང་ཕན་ཚུན་ཐུག་འཕྲད་བྱེད་རྒྱུ་ལྟ་ཞོག་ཐ་ན་ཁ་པར་གཏོང་རྒྱུ་ཙམ་ལ་ཡང་དམ་དྲག་གི་སྲིད་ཇུས་འཛིན་ཡོད་པ་དེ་ཡིན་པས། དཀའ་ངལ་དེ་སེལ་དགོས་ན་ངེས་པར་དུ་ཆབ་སྲིད་རིག་པ་ཡག་པོ་ཞིག་སྦྱོང་དགོས་སྙམ་གྱི་ཡོད། མོས་རང་གི་སྦྱང་བརྩོན་ལ་བརྟེན་ནས་མ་འོངས་པར་བོད་མི་རིགས་ལ་སྲི་ཞུ་བསྒྲུབ་རྒྱུ་དང་། ལྷག་པར་དུ་རང་ཉིད་ལ་བཀའ་དྲིན་ཤིན་ཏུ་ཆེ་བའི་གོང་ས་མཆོག་གི་དབུ་འོག་དཔུང་འདེགས་ཞུས་ཏེ། མ་འོངས་པར་བོད་ཀྱི་བདེན་མཐའ་གསལ་རྒྱུའི་དམིགས་ཡུལ་ནམ་ཡང་མ་ལྷོད་པར། སྔར་བཞིན་འབད་བརྩོན་རྒྱུན་འཁྱོངས་བྱས། སྐྱེ་རྒ་ན་འཆི་ནི་འཁོར་བའི་ཆོས་ཉིད་ཡིན་པས། བསྟན་སྒྲོལ་གྱིས་སློབ་སྦྱོང་ལ་བརྩོན་པ་ཆེ་དྲགས་པ་དང་། གནམ་གཤིས་ཚ་དྲོད་ཀྱི་འགྱུར་ལྡོག་ཟས་བཅུད་འདང་མིན་སོགས་ལ་བརྟེན་ནས། བསྟན་སྒྲོལ་མཐོ་སློབ་ལོ་རིམ་གཉིས་པར་སླེབས་སྐབས་གློ་ནད་ཊི་བི་ནད་ཀྱིས་ཟིན། མོའི་གཟུགས་པོ་ཧ་ཅང་སྐྱོ་པོ་ཆགས་ནས། མཐར་ས་གནས་འཕྲོད་བསྟེན་སྨན་པའི་ལམ་སྟོན་འོག་བདེ་ལེགས་སྨན་ཁང་དུ་སྨན་པ་བསྟེན་གཏུགས་ཀྱིས་ལོ་གཅིག་ནང་ནད་ལས་དྲག་སྐྱེད་བྱུང་། མོའི་སེམས་ནང་ལས་དོན་གང་ཞིག་སྒྲུབ་དགོས་ཀྱང་འཕྲོད་བསྟེན་ནི་དགོས་ངེས་ཀྱི་ཆ་རྐྱེན་དང་པོ་དེ་ཡིན་པའི་ངེས་ཤེས་རྙེད། ནད་མནར་རིང་སློབ་སྦྱོང་ལ་འཐུས་ཤོར་ཏོག་ཙམ་བྱུང་ཡོད་ནའང་། བསྟན་སྒྲོལ་གྱིས་ཆུང་དུས་ནས་རྨང་གཞི་ཧ་ཅང་བརྟན་པོ་ཞིག་བཏིང་ཐུབ་ཡོད་པར་བརྟེན། འབད་བརྩོན་ཆེར་སྐྱེད་བྱེད་མི་དགོས་པར་རང་ཉིད་ཀྱི་ཆེད་ལས་སློབ་ཚན་སྦྱོང་ཐུབ་པ་བྱུང་བ་མ་ཟད། སྐབས་རེ་མོས་འགོ་ཁྲིད་དེ་བོད་རིགས་སློབ་མ་གཞན་དང་ལྷན་དུ་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་ལས་འགུལ་འདྲ་མིན་སྤེལ་གྱི་ཡོད། མཐོ་སློབ་ལོ་རིམ་གསུམ་པའི་སྐབས་བསྟན་སྒྲོལ་ལ་དབྱིན་ཡུལ་ཀེམ་བྷི་རིཇ་མཐོ་སློབ་ཏུ་ཆེད་ལས་སློབ་ཚན་ཐོག་མུ་མཐུད་ལོ་གཉིས་རིང་སློབ་གཉེར་བྱ་རྒྱུའི་གོ་སྐབས་ཐོབ་པས། མོས་ཐབས་ཤེས་གང་དྲག་གིས་སློབ་ཡོན་ཐབས་འཚོལ་བྱས་ཏེ་དབྱིན་ཡུལ་དུ་སློབ་སྦྱོང་བྱེད་པར་བསྐྱོད། རང་ཉིད་ཀྱི་ཤེས་ཚད་ཇི་ཙམ་ཡག་པ་དེ་ཚོད་ཀྱིས་རང་མི་རིགས་དང་རྒྱལ་ཁབ་ལ་ཕན་ཐོགས་རྒྱུ་ངེས་པར་བརྟེན། བསྟན་སྒྲོལ་གྱིས་ལོ་ངོ་བདུན་རིང་ཕྱི་རྒྱལ་གྱི་མཐོ་སློབ་འདྲ་མིན་དུ་སློབ་སྦྱོང་བྱས་རྗེས་ཕྱིར་རྒྱ་གར་དུ་ལོག་པ་དང་། བོད་མིའི་སྒྲིག་འཛུགས་ནང་རང་ཉིད་ཀྱི་ཆེད་ལས་དང་འབྲེལ་བའི་སྲི་ཞུ་བའི་ཁོངས་སུ་ཞུགས། ད་ཆ་བསྟན་སྒྲོལ་གྱིས་ཆོད་སེམས་བརྟན་པོའི་ངང་གོང་ས་ཐམས་ཅད་མཁྱེན་པའི་བཀའ་དགོངས་བསྒྲུབ་རྒྱུ་དང་། བོད་ཀྱི་བདེན་མཐའ་གསལ་རྒྱུར་རང་ནུས་གང་ཡོད་འདོན་བཞིན་ཡོད་ལ། ན་ཆུང་སློབ་མ་ཚོར་རང་གི་མི་ཚེའི་ཉམས་མྱོང་བརྒྱུད་སྤེལ་བྱས་ཏེ། དཀའ་སྡུག་ལས་རྣམ་པར་རྒྱལ་ཐབས་ཀྱི་ལམ་སྟོན་ཡང་བྱེད་བཞིན་ཡོད། གྲོགས་པོ་ཆུང་ཆུང་ཚོ། སྒྲུང་དེས་ང་ཚོར་དཀའ་སྤྱད་ལ་འབད་བརྩོན་བྱས་ན་མ་འགྲུབ་པའི་བྱ་བ་ཅི་ཡང་མེད་པའི་བསླབ་བྱ་ལེན་ཐུབ་ཀྱི་རེད། འོ་ཡ། ད་རེས་ཀྱི་སྒྲུང་འདི་མཇུག་བསྒྲིལ་སོང་། རྗེས་སུ་ཡང་བསྐྱར་མཇལ་ཡོང་།